ད་མེ་སྒྱོགས་དེ་ཙི་གོ་ཙི་དཀོན་མཆོག་གསུམ་དུས་ཙམ་ཁྱེད་ང་ནི་ཁ་སོག་ར་ཞེ་པོ་སེམས་སྡུག་པའི་བཟོ་འདྲ་ད་ཡ་དམག་འཁྲུག་ཟེར་དེ་ལངས་པ་རེད་ཨ་བསམ་བསམ་རེད་ཅེས་ང་རའི་བསམ་བློའི་ནང་ལ་ཡ། འོ་དེ་རྒྱ་དང་མ་དེ་མ་གིར་གྲོངས་རེད། ད་ལྟོགས་ཤི་རང་བྱས་པ་རེད་མ་གཏོགས་ཅིག་ཁག་ཅིག་གཞན་དག་ན་ཚ་ཁེལ་ཡོད་མ་རེད། གྲོད་ཁོག་ཁོ་ར་ལྟོགས་ནས་ལྟོགས་ཤི་རང་བྱས་བྱས་ཙང་དེ་བྱས། ད་སྐབས་དེ་དུས་ཙམ་པ་ང་རང་ལྷ་ས་བོད་པའི་སློབ་གྲྭ་བྱ་བ་ཁ་སང་དེ་ཟེར་ཡ་དེ་ལ་ཡ་བོད་ཡིག་སློབ་སྦྱོང་ཡིན་ན་བྱས་བྱས་འདུག་ཟེར་རེད། དེའི་ཉིན་མོ་དེ་ཡིན་ན་སློབ་གྲྭའི་གུང་སེང་ཉིན་མོ་འཁེལ་བྱས་ནས་ལྷ་སའི་བར་སྐོར་གྱི་དེ་རབ་གསལ་དུ་བབ་པ་ཅིག་ང་ཚོ་རྩེད་མོ་རྩེ་སའི་ཀེ་རམ་བོར་ཌི་རྒྱག་ས་དེ་འདྲ་ཅིག་ཡོད་རེད། དེ་ན་རྩེད་མོ་རྩེ་བྱས་བསྡད་པའི་སྐབས་ལ་ཡིན་ན་གློ་བུར་ཐོལ་རྒྱག་ལ་ཡ་ཅིག་མི་གང་མང་པོ་ཅིག་ཡར་མར་ཏི་ཤི་ཏི་ཤི་ཏི་ཤི་རྒྱུག་བྱས་ནི་དཔེ་ཛ་དྲག་ཞེ་པོ་བྱེད་ཀྱི་འདུག་དེ་ནས་ཆང་ཁང་ནང་འཐུང་མཁན་དེ་གས་ཚང་མ་ཐོན་བྱས་དེ་ནས་མར་ཐོན་བྱས་ག་རེ་ཡིན་ན་ག་རེ་ཡིན་ན་བྱས་བྱས་མར་འགྲོ་བའི་སྐབས་ལ་ནི་བར་སྐོར་ནང་ལ་ཡིན་ན་སྒོ་དེ་ཚོ་ཏག་ཏག་ཚོང་ཁང་དེ་གས་བརྒྱབ་བྱས་ནི་དཔེ་ཛ་དྲག་ཞེ་པོ་ཆགས་བྱས་འདུག་ཟེར་གྱི་འདུག་སྐབས་དེ་དུས་ཙམ་པ་ང་རའི་འཆར་སྣང་རུ་ག་རེ་བྱུང་སོང་ཟེར་ན། ད་ག་ཉིན་མོ་ད་ག་ལྷ་ས་འདི་གྲོང་ཁྱེར་སྣུམ་ཞག་དོད་པོ་འདི་ནས་དཔེ་ཐལ་ལ་འཚུབ་འཚུབ་རུ་ཆགས་བསྡད་པའི་དེ་འདྲའི་རྣམ་པ་ཅིག་ནས་མཐོང་བྱས་འདུག་བྱུང་སོང་། ད་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ད་ནོར་བུ་གླིང་ག་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་ད་རྒྱ་མིའི་སྲིད་བློན་ཕུ་ལ་གདན་འདྲེན་ཞུ་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་སྲུང་སྐྱོབ་ཆེད་དུ་ཡིན་ན་ང་ཚོ་ནོར་བུ་གླིང་ག་འགྲོ་དགོས་ཀྱི་ཡོད་རེད་བྱས་བྱས། ད་དེ་ནས་མར་མི་དཔེ་ང་རའི་མདུན་ལ་ཡིན་ནའི་མང་པོ་འགྲོ་གི་འདུག་ལ། ང་རའི་རྒྱབ་ལ་ཡིན་ནའི་མི་མང་པོ་ཞེ་པོ་ཅིག་ཡོང་བྱས་ནས། འདི་འདྲས་མི་སྒེར་སླེབས་པའི་སྐབས་ལ་ཡིན་ན་ཧ་ལས་པའི་ད་ཁྱོན་མི་མང་པོ་ཞེ་པོ་ཅིག་ནོར་བུ་གླིང་གའི་དེ་འདུ་འཛོམས་དུ་མ་ཟིན་ནས་ཆགས་བྱས་འདུག་བྱུང་ཤག་སྐབས་དེ་དུས་ཙམ་པ་བསམ་ཕོ་ཚེ་དབང་རིག་འཛིན་དབུ་ལ་ཡ་འཐབ་རྩོད་ཞུས་ཚར་ཚར་རེད་ཤག་འོ་ད་ག་ནང་བཞིན་པའི་འདི་འཕགས་པ་ལྷ་མཁྱེན་ཆུང་ནས་བསད་ཚར་ཚར་ཞིག་ཡིན་ཟེར་བྱས་འདི་འདྲས་ཟེར་གི་འདུག་དེའི་ཉིན་མོ་དེ་ཡིན་ན་ཨ་ནི་རྦད་དེ་མི་ཡའི་ཚང་མ་ཐམས་ཅད་མི་ཕོ་མོ་རྒན་གཞོན་ཚང་མ་ཐམས་ཅད་ལ་སེམས་སྐྱོ། ད་ཅིག་ཁོང་ཁྲོ། འདི་འདྲས་ཀྱི་ཨ་ནི་དཔེ་ཁེངས་བྱས་འདི་འདྲས་བསྡད་པའི་རྣམ་པ་ཅིག་ན་འདུག་མཐོང་བྱས་འདུག་བྱུང་སོང་། དེ་དུས་ཙམ་པ་འཕགས་པ་ལྷ་མཁྱེན་ཆུང་གི་ད་རོ་དེ་ལ་ཡིན་ན་ཅིག་ཚང་མས་ད་རྒོལ་རྡུང་དུ་མ་སོང་ནས་ད་ཐལ་ལ་ཤོར་ཡ་ལ་སོགས་པ། ཐུ་ལུད་རྒྱག་ཡ་ལ་སོགས་པ། བུད་མེད་དུས་ནས་པང་གདན་རྡེབ་ཡ་ལ་སོགས་པ་འདི་འདྲས་ཀྱི་ད་ཁྱོད་དཔེ་སྲིད་ཀྱི་མ་རེད། ད་ང་ཚོ་དཔེ་ཁ་ལྟ་ས་རྐུབ་སྟེགས་དཔེ་རབ་དཔེ་ཁྱོད་ཐབས་སྡུག་པོ་རེད་བྱས་བྱས་འདི་འདྲས་ཀྱི་རྒོལ་རྡུང་དུ་མ་སོང་ནས་བཏང་པའི་འདི་འདྲས་ཀྱི་གནས་སྟངས་རུ་འདུག་ཆགས་སོང་། དེའི་ཉིན་མོ་དེ་ཡིན་ན་ད་ཡིན་ན་མ་ཡིན་ན་ག་རེ་གཞུང་ཞབས་ད་ཅིག་རྩེ་དྲུང་འདི་འདྲ་ཡིན་ན་ཆུ་ཚོད་དང་པོའི་ཐོག་ལ་ཡ་སྲིད་བློན་ཕུ་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་མོ་ཊ་ཡོང་གི་རེད། དེ་ཡོང་པའི་སྐབས་ལ་མི་མང་ཚོས་ནས་བརྡབ་གསིག་ཞུ་ཡ་ལ་སོགས་པ་ད་ཅིག་ཟིང་ཆ་ལངས་ཡ་ལ་སོགས་པ་འདི་འདྲའི་གནས་ཚུལ་ཁྱོན་ནས་མ་བྱེད་རོགས་གྱིས། ཚང་མས་ག་རེ་བྱེད་དགོས་རེད་ཟེར་མ་ས་ལ་མར་ཉལ་བྱས་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་མ་ཞུ་རོགས་གྱིས་བྱས་བྱས་འདི་འདྲས་བྱས་བྱས་ད་ག་སོགས་ལ་ད་ཕྱག་འཚལ་དུ་མ་སོང་ནས་རྒྱག་དགོས་རེད་བྱས་བྱས་འདི་འདྲས་མར་འབོད་སྐུལ་དུ་མ་ཟེར་ནས་གནང་བྱས་འདུག་བྱུང་སོང་། དེ་ཉིན་མོ་དེ་ད་ཁྱོན་ག་སོགས་རེད་ད། ཆུ་ཚོད་དང་པོ་ཡོལ་ནས་ཆུ་ཚོད་གཉིས་པ་སླེབས་དུས་ཙམ་པ་ད་རྒྱ་མི་མོ་ཊ་ཡོང་མཁན་མེད་སླེབས་མ་སོང་། དེ་མ་སླེབས་པའི་སྐབས་ལ་ཡ་ནི་གང་འཚམ་སོང་ནས་ཆུ་ཚོད་ད་གཉིས་པ་གཉིས་དང་ཕྱེད་ཀ་ཙམ་ལ་དེ་འདྲའི་ཅིག་ལ་ཡ་ནོར་བུ་གླིང་གའི་ནང་ག་སོགས་རེད་གཟིམ་ཁང་སྒོ་དེ་ནས་ཟུར་ཁང་དབང་ཆེན་དགེ་ལེགས་དང་ཕ་ལྷ་ཐུབ་བསྟན་འོད་ལྡན་བཅས། ད་ག་ནང་བཞིན་སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཁོ་རང་ཚོ་དེ་ཆིབས་བསྒྱུར་གནང་བྱས་ནས་མར་མང་ཚོགས་ལ་མར་བཀའ་སློབ་གསུང་བཤད་གནང་སོང་། གནང་བའི་དེའི་ནང་ལ་ཟུར་ཁང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ཡིན་ན་དེ་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་ད་སྲིད་བློན་ཕུ་ལ་ཕར་དམག་སྒར་ཆིབས་བསྒྱུར་གནང་ཡ་དེ་ཡིན་ན་ད་ཆིབས་བསྒྱུར་མ་གནང་ཡ་ལ་ཐུགས་གཏན་འཁེལ་བ་རེད། དེ་སོང་དུས་མི་མང་ཚང་མ་ཐམས་ཅད་ལ་ད་ཐུགས་ལྷོད་པོ་བྱས་བཞུགས་གདན་བྱ་རོགས་གནང་། སོ་སོ་ཁུངས་སོ་སོ་ཕར་ཕེབས་བྱས་གསང་ཁ་གསང་སྲོལ་འདི་ཚོའི་ནང་ཐུགས་སྨོན་ཡག་པོ་གནང་རོགས་གནང་། ད་ལྟ་ཡིན་ན་དེ་མི་མང་ཁྱོད་རང་ཚོའི་འཐུས་མི་ཁག་ཅིག་དེ་ནས་ཡར་ཕེབས་སོང་། འཐུས་མི་ཚོས་གསུང་ཡག་ལ་བྱས་པ་ཡིན་ན་ད་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཆེད་དུ་ཡིན་ན་མི་མང་རང་གི་དང་བླངས་ཨ་ནི་བས་མི་བཞག་གི་ཡིན་ཟེར་བྱས་པས་ཞེ་པོ་ཅིག་ཨུ་ཚུགས་ནན་པོ་སྐྱོན་གྱི་འདུག་ཡིན་ནའི་ང་ཚོ་གཞུང་གི་ངོས་ནས་བཤད་པ་ཡིན་ན་གཞུང་ཕྱོགས་ནས་བཤད་ན་ཁྱོད་སྐུ་སྲུང་དགོས་ཡ་གལ་ཡོད་མ་རེད། དེའི་ཐོག་ལ་ཧ་ཅང་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཡོད་མུས་ཆགས་བྱས་མང་པོ་འདུག་སེ་ཡོད་རེད། དེ་སོང་དུས་ཙམ་པ་དེ་ཚོའི་ཐོག་ལ་ཡིན་ནའི་ཁྱོད་ནས་ཁྱོད་རང་ཚོ་དེ་གནང་དགོས་མ་རེད། སྐུ་སྲུང་ཁྱོད་ནས་དགོས་ཡ་ཡོད་མ་རེད་བྱས་བྱས་ནས་དེ་འདྲའི་བྱས་མར་ཞུས་པའི་སྐབས་ལ་རྩ་བ་ཉིད་ནས་གསན་གྱི་མི་འདུག་དེ་སོང་དུས་ཙམ་པ་ད་ཁྱོད་རང་ཚོའི་འདོད་བློ་རེད། ཨ་མི་སོ་སོ་སོ་ཅིག་དང་བླངས་བྱས་བྱས་བསྡད་མཁན་ཡོད་པ་ཡིན་ནའི་ད་དེའི་ཐོག་ལ་ང་ཚོས་ད་དགག་བྱ་དུ་མ་བཟོས་ནས་བྱེད་ཡ་མི་འདུག་ བྱས་བྱས་དེ་འདྲས་ཞིག་བཀའ་གནང་བྱས་འདུག་བྱུང་སོང་། དེའི་ཉིན་མོ་དེ་ནས་ད་དགོང་དག་ཆུ་ཚོད་4་པ་ཙམ་པ་དེ་འདྲས་ཅིག་ལ་ཨ་ནི་ཚང་མ་ཐམས་ཅད་ལ་གོ་སྒྲིག་བྱེད་མཁན་ཟེར་མཁན་དམིགས་བསལ་ཡོད་མ་རེད། མི་ནི་ཚང་མ་ཐམས་ཅད་བང་སྒྲིག་འདི་བྱེད་འདི་བྱེད་ཟེར་མཁན་བཤད་མཁན་ཡོད་མ་རེད། དེ་ནས་ཡང་ཚང་མ་ཐམས་ཅད་ལ་དེ་ནས་ཡང་བང་སྒྲིག་བྱས་ལྷ་ས་ཡང་ཁ་ཕྱོགས་བྱས་ནས་ད་ང་ཚོ་བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་ཡག་དེ་ད་འབོད་ཚིག་དེ་མ་བཟོས་ན་བ་ད་འབྲུག་སྒྲ་ལྡིར་བ་ནང་བཞིན་བསྒྲག་གི་བསྒྲག་གི་བསྒྲག་གི་བྱས་བྱས་ནས་དེ་ནས་ཡང་བྱས་བྱས་ལྷ་ས་ནོར་བུ་གླིང་ཁ་དེ་ནས་ཡང་ཕྱིན་བྱས་ནས་འདི་གའི་གང་ལྟར་གཡུ་ཐོག་དེ་ད་ཀྲང་ཅིན་ཝུའུ་དཔོན་པོ་མཐོ་ཤོས་དེ་གའི་བསྡད་བསྡད་པ་རེད། འདིའི་སྒོ་འགྲམ་ལ་ཡང་ཚང་མ་ཐམས་ཅད་ལོག་དེ་ཡང་ངོ་རྒོལ་སྐད་འབོད་བྱས་བྱས་ནས་ཆུ་ཚོད་ད་སྐར་མ་ལྔ་དྲུག་ཅིག་དེ་འདྲས་བྱས་ཅིག་ངོ་རྒོལ་སྐད་འབོད་བྱས་བྱས་བསྡད་པ་རེད། སྐབས་དེ་དུས་ཙམ་པ་རྒྱ་མི་ད་ཅིག་སྐུ་སྲུང་ཁོ་ཚོའི་དམག་མི་སྐུ་སྲུང་དེ་ཚོ་ཡིན་ན་དེ་ནས་མར་རྩིག་ལ་ནས་མེ་མདའ་བཏོན་བྱས་འདུག་སེ་མར་ཡོང་གི་དུས་ཙམ་པ་མི་ཁ་ཤས་ཀྱིས་ན་བའི་སྤྲང་པོ་བྱས་བྱས་ད་སྐྱབས་དང་བྱས་བྱས་དེ་འདྲས་བྱས་བྱས་མི་ཚང་མ་ཐམས་ཅད་ངར་ཁོང་ཁྲོ་ཟ་དེ་འདྲས་ཀྱི་བའི་ཞེ་པོ་ཅིག་ད་རྣམ་པ་དུ་མ་བཟོས་ནས་ཞེ་པོ་ཅིག་ག་སོག་རེད་ད། ངར་པ་ཡོད་བསྡད་པའི་རྣམ་པ་རུ་དེ་འདྲས་ཆགས་བྱས་འདུག་སེ་འདུག་ད་སྐྱབས་ཞུ་སྐད་ཕོ་སྲས་ང་ཚོ་ཕོ་སྲས་མོ་ལ་ཐུག་པ་དང་ལག་སྲས་དཔུང་ལ་ཐུག་པ་ཡིན་ནའི་ང་ཚོའི་འཐབ་རྩོད་དེ་ཨ་ནི་བའི་རྩ་བ་ཉིད་ནས་མཚམས་འཇོག་བྱེད་ཀྱི་མེད། ང་ཚོའི་འཐབ་རྩོད་དེ་བདེན་པ་ཡིན་ཞེས་བྱས་ཨ་ནི་བའི་ངོ་རྒོལ་བྱེད་མཁན་ཨ་ནི་སྐད་དུ་མ་བཟོས་ནས་དེ་འདྲས་གཅིག་མཇུག་གཉིས་མཐུད་རྒྱག་མཁན་མང་པོ་བྱུང་སོང་། དེ་ནས་ཡང་བྱས་ལྷ་སའི་བར་སྐོར་ནང་ལ་ཡང་ཕྱིན་བྱས་སྐད་རྒྱག་གི་རྒྱག་གི་རྒྱག་གི་ཕྱིན་བྱས་ནི་བར་སྐོར་གཉིས་དེ་སྐོར་བརྒྱབ་པའི་སྐབས་ལ་ཡིན་ན་དེ་ནས་ས་རུབ་བྱས་ནས་སུ་ཁུངས་སོ་སོ་འདི་འདྲས་ཕར་ལོག་བྱས་འདུག་ས་རེད། དེ་སྐབས་ལ་ཡིན་ན་ང་རང་ཡིན་ནའི་ཅིག་སྐབས་དེ་དུས་ཙམ་པ་ཕ་གིའི་དང་བླངས་མིང་ཐོའི་ཁོངས་ལ་ཡང་བརྒྱབ་བྱས་འདུག་ས་ཡིན་ཏེ། ཡིན་ནའི་དང་བླངས་མིང་ཐོའི་ཁོངས་ལ་ཚུད་ཀྱི་མ་རེད། ཁྱོད་རང་ད་ལོ་ན་ད་ལྟ་བ་ག་སོག་རེད། ད་ལོ་ཚོད་སླེབས་མི་འདུག་མ་མཐའ་ས་ལ་ལོ་18་དགོས་རེད་བྱས་བྱས་དེ་འདྲས་གསུང་གི་འདུག་སྟེ། ང་རང་ཨུ་ཚུགས་བརྒྱབ་བྱས་ནས་ངས་འཇོན་གྱི་རེད་བྱས་བྱས་གང་ལྟར་ངས་མདེའུ་གཅིག་ལས་མེད་ནས་སྐྱེལ་ཐུབ་ཀྱི་རེད་ཟེར་ཡ་ལ་སོགས་པ་དེ་འདྲས་ངུས་བྱས་ནས་ད་ཐོ་རྒྱག་མཁན་དེ་ལ་ཡ་ཞུ་འབོད་དུ་མ་སོང་ནས་བྱས་བྱས་ཐོ་བརྒྱབ་བྱས་འདུག་ས་ཡིན། འདི་ནས་ལྷ་ས་ཡར་ནང་ལ་སླེབས་པའི་སྐབས་ལ་ད་ང་ནོར་བུ་གླིང་ག་ཐོ་བརྒྱབ་ཚར། དེ་སོང་དུས་ཙམ་པ་ད་ནོར་བུ་གླིང་ག་མར་དང་བླངས་འགྲོ་མཁན་ཡིན་ཞེས་བྱས་བཤད་པའི་སྐབས་ལ་ཡིན་ན་ནོར་བུ་གླིང་ག་ག་ཚོད་ལ་ནང་ནས་ཡིན་ནའི་ད་ཅིག་གི་འདི་འདྲ་ཡོང་གི་མ་རེད། འདི་ང་ཚོས་ཐག་ཆོད་ཀྱི་མ་རེད། ང་ཚོའི་བླ་མས་དེ་འདྲ་གསུང་གི་འདུག་འདི་པཱ་ལགས་ཕེབས་སོང་། པཱ་ལགས་བཀའ་འདྲི་ཞུས་ཞེས་བྱས་གསུང་གི་འདུག་པཱ་ལགས་ཕེབས་པའི་སྐབས་ལ་ནི་པཱ་ལགས་ཀྱིས་འདུག་ཅེས་ཞུས་པའི་སྐབས་ལ་ད་དེ་ཁྱོན་ནས་ཡོང་གི་མ་རེད། ད་ཁྱོད་རང་སྤུ་གུ་རེད། དེ་ལས་སླ་པོ་ཡོད་མ་རེད་ད། དངོས་གནས་དམག་འཁྲུག་ལངས་སྲིད་ཀྱི་རེད་ད། བྱས་ཙང་ཁྱོད་རང་འདི་ཁྱོན་ནས་ཡོང་གི་མ་རེད། དེ་ལས་ང་མཉམ་པོ་ཤོག་ང་མཉམ་དུ་ཡོང་པ་ཡིན་ནའི་དངོས་གནས་བོད་ཀྱི་ད་བསྟན་པ་ཆབ་སྲིད་ཀྱི་དོན་དག་རེད། སངས་རྒྱས་བསྟན་པའི་དོན་དག་རེད་བྱས་བྱས་ནས་པཱ་ལགས་སྐབས་དེ་དུས་མི་མང་འཐུས་མིའི་གྲས་བྱས་བྱས་ནས་པཱ་ལགས་ཀྱི་ད་ཞབས་ཕྱི་དང་སྐུ་སྲུང་དང་དེའི་གྲས་རུ་བྱས་བྱས་ནས་འདི་འདྲས་བྱས་བྱས་མར་པཱ་ལགས་མཉམ་པོ་ལ་ལྷན་རྒྱས་ལ་ཡ་ད་མར་འདུག་བྱས་ཕྱིན་བྱས་མི་མང་འཐུས་མི་ཚོགས་འདུ་ག་པར་ཚོགས་པ་ཡིན་ནའི་དེའི་ནང་ལ་ཡ་ད་ཞབས་ཕྱིའི་བཟོ་ལྟ་རུ་བྱས་བྱས་འདི་འདྲས་བྱས་བྱས་འདུག་ཕྱིན་བྱས་འདུག་ཟེར་ཡིན། དེ་ནས་ད་ཅིག་དངོས་སུ་ཟིང་འཁྲུག་ལངས་པའི་སྐབས་ལ་ཡིན་ན། ཅིག་དམག་སྤྱི་ཁང་ནས་ད་མེ་མདའ་ལེན་ག་མི་མང་འཐུས་མི་མེ་མདའ་ལེན་ག་ཤོག་བྱས་བྱས་བང་ཆེན་གཉིས་སླེབས་སོང་། ང་དང་ང་ཚོའི་ཞབས་ཕྱི་གཡོག་པོ་བྱོས་རེད། འོ་དེ་དམག་སྤྱི་ཁང་ནས་མེ་མདའ་ཨིན་ཇི་ཁ་རྡུང་མ་བདུན་དང་ཨིན་ཇི་ཁ་རི་ལྔ་བྱས་མདེའུ་སྟོང་ཁམ་1200་ཅིག་དེ་འདྲས་བྱས་བྱས་མི་མང་འཐུས་མི་མེ་མདའ་རེ་བྱས་བྱས་འདུག་བྱས་མར་རྩིས་སྤྲོད་གནང་སོང་། དེ་གས་མར་རྩིས་ཞུས། མི་མང་འཐུས་མི་ནི་མང་ཆེ་ད་ལྷ་ས་བཞུགས་བྱས་དུ་བ་ཞོལ་བཞུགས་མཁན་མི་འདུག་ཞོལ་ལ་བཞུགས་མཁན་དེ་ད་དེ་ཡོད་རེད། ཡབ་གཞིས་ཆགས་སོང་། ཀུན་ཁྱབ་ལགས། ཀུན་ཁྱབ་ལགས་ལ་མེ་མདའ་ཨིན་ཇི་ཁ་རྡུང་གཅིག་དང་མདེའུ་50་ཐམ་པ་ཞིག་ཕུལ། ང་རང་ཚོས་མེ་མདའ་རེ་རེ་ཉར། དེ་མིན་ཚང་མ་ཐམས་ཅད་ལ་ད་མེ་མདའ་གས་སྤྲད་སའི་ཡུལ་སུ་མ་གཏོགས་མེད་པ་ཆགས་ཆགས་འདུག་ཟེར་རེད་ཤག་ང་ཚོའི་ནང་ལ་དེ་གནས་ཚང་འདི་ལ་ཡ་ད་མེ་མདའ་མང་པོ་ཞིག་སླེབས་སོང་བྱས་བྱས་དུ་བ་མི་མང་མཐོང་དུས་ཙམ་པ་མི་མང་ཚོས་དེ་མ་ཡོང་བྱས་ཐུགས་རྗེ་ཆེ་ང་ཚོ་མེ་མདའ་གནང་རོགས་གནང་བྱས་བྱས་ཨ་ནི་སྐད་འབོད་ཞེ་པོ་བྱེད་ཀྱི་འདུག་ལགས། ང་ཚོ་མེ་མདའ་སྤྲད་རོགས་བྱས་བྱས་བྱས་ཨ་ནི་པཱ་ལགས་ཀྱིས་ད་མེ་མདའ་རེ་རེ་སྤྲད་ཤོག་མདེའུ་50་50་སྤྲད་ཤོག་ཨ་ནི་ཅིག་ཕར་སྤྲད་པའི་གཞུང་འཛིན་ས་བདག་བཅའ་མ་རེ་རེ་འདུག་བྱས་བྱས་ལེན་བྱས་བྱས་འདུག་བྱས་བྱས་བཀའ་མངགས་ལྟར་གྱི་ཨ་ནི་མེ་མདའ་དེ་གི་སྤྲད་པ་ལ་སོགས་པ་ད་དེ་ཚོ་ཡིན་ན་ངའི་ནག་ཉེས་ཀྱི་ག་སོག་རེད། ད་ཁྲིམས་གཅོད་བཅད་ཁྲའི་ནང་ལ་ཡིན་ན་དེ་ཚོ་ཡིན་ན་ཚང་མ་ཐམས་ཅད་རྒྱབ་བྱས་ཐུག་འདུག་སྐབས་དེ་དུས་ཙམ་པ་ཁོ་ཡིན་ན་ག་རེ་བཤད་དགོས་རེད་ཟེར་ན། ཁོ་ད་ཅིག་ལོ་ན་མ་སོན་པའི་མ་གཏོགས་ཁྲིམས་གཅོད་བཅད་ཁྲའི་ནང་ལ་ལོ་ན་མ་སོན་པའི་མ་གཏོགས་པའི་ཁོའི་དངོས་གནས་བསམ་བློའི་ལོག་སྤྱོད་ཀྱི་ཉེས་ཤུགས་དེ་ཡིན་ན་ཕོ་རོའི་པ་ཕ་ལས་ཨ་ནི་པའི་ཆུང་གི་མ་རེད་བྱས་བྱས་དེ་འདྲས་ཁྲིམས་གཅོད་བཅད་ཁྲའི་ནང་ལ་དེ་འདྲས་འཁོད་བྱས་དེ་འདྲས་ཀྱི་གནས་སྟངས་རུ་ཆགས་བྱས་འདུག་ཟེར་རེད་ན། དེ་ནས་ད་བཀའ་བཅད་ལོ། དུས་བཀག་བཙོན་འཇུག་ལོ་10་དང་སྲིད་དབང་ལོ་4་འཕྲོག་པའི་ཁྲིམས་ཐག་བཅད་སོང་། དེའི་རིང་ལ་ཡ་ད་ལོ་10་ཐམ་པ་ད་ཆ་ཚང་ད་བཙོན་ཁང་ནང་ལ་ཡ་ད་དངོས་གནས་བསམ་བློ་ནས་ལུས་པོའི་བར་ལ་ཡ་ད་མི་ལ་བཤད་ན་ཡིད་མ་ཆེས་པའི་དཀའ་སྡུག་ད་དེ་འདྲའི་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཡ་ད་སྡུག་ཏུ་མ་སོང་ན་མྱོང་དགོས་ཡ་དེ་འདྲའི་གནས་སྟངས་དུ་ཆགས་པ་རེད།